ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་བརྙན་ཐུང་འདི་བརྒྱུད་བྱས་ཁྱེད་རྣམ་པ་ལ་ཡ་འཛིན་རིམ་དྲུག་པའི་སྤྱི་ཚོགས་ཚན་རིག་གི་སློབ་ཚན་གཅིག་མར་ངོ་སྤྲོད་བྱེད་ཀྱི་ཡིན། སློབ་ཚན་དངོས་གཞི་འདི་ངོ་སྤྲོད་མ་བྱས་གོང་ལ་ཡ་འཛིན་རིམ་དྲུག་པའི་སྤྱི་ཚོགས་ཚན་རིག་གི་སློབ་དེབ་ཀྱི་ཆ་བགོས་བྱེད་སྟངས་དང་སློབ་ཚན་འདི་སྡེ་ཚན་ག་ཚོད་ལ་བགོ་བཤའ་བརྒྱབ་ཡོད་མེད་འདི་མར་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཀྱི་ཡིན། འཛིན་རིམ་དྲུག་པའི་གི་སློབ་དེབ་ཀྱི་མདུན་ཤོག་འདི་ག་འདྲ་ཅིག་ཡོད་རེད་ཞུས་པ་ཡིན་ན། ཚོན་མདོག་ལྗང་གུ་ཅན་ཅིག་ཡོད་རེད། སློབ་དེབ་འདི་གི་ནང་ལོགས་ལ་ཡ་སློབ་ཚན་ཆ་བགོས་བྱེད་སྟངས་འདི་སྡེ་ཚན་མ་འདྲ་ལྔ་ལ་ཡོད། སྡེ་ཚན་དང་པོ་དེ་ལ་ཡ་ས་ཁམས་རིག་པ། སྡེ་ཚན་གཉིས་པ་དེ་ལ་རྒྱ་གར་གྱི་ལོ་རྒྱུས། སྡེ་ཚན་གསུམ་པ་དེ་ལ་བོད་ཀྱི་ལོ་རྒྱུས། སྡེ་ཚན་བཞི་པ་བོད་གནས་ངོ་སྤྲོད། སྡེ་ཚན་ལྔ་པ་སྤྱི་ཚོགས་དང་སྲིད་དོན་གྱི་འཚོ་བ་བཅས་སྡེ་ཚན་ལྔ་ལ་བགོ་བཤའ་བརྒྱབ་བཞག་ཡོད་རེད། དེ་རིང་གི་བརྙན་ཐུང་འདིའི་ནང་ལོགས་ལ་ཡ་སློབ་ཁྲིད་བྱེད་ཡ་འདི་འཛིན་རིམ་དྲུག་པའི་ས་ཁམས་རིག་པའི་སྡེ་ཚན་འདི་ཆགས་ཀྱི་འདུག་ས་ཁམས་རིག་པའི་སྡེ་ཚན་འདི་ཡང་བསྐྱར་དུ་མར་ཅིག་གཟིགས་པ་ཡིན་ན་སློབ་ཚན་མ་འདྲ་བདུན་ལ་ཡ་བགོ་བཤའ་བརྒྱབ་བཞག་ཡོད། སློབ་ཚན་དང་པོ་དེ་ཉི་མའི་ཁྱིམ་རྒྱུད་དང་སའི་གོ་ལ། སློབ་ཚན་གཉིས་པ་དེ་ལ་ཡ་སའི་གོ་ལའི་དཔེ་དབྱིབས། གསུམ་པ་དེ་ལ་སའི་གོ་ལའི་འགུལ་སྐྱོད། བཞི་པ་ས་ཁྲ། ལྔ་པ་སའི་གོ་ལའི་གྲུབ་ཆ་གཙོ་བོ། དྲུག་པ་ང་ཚོའི་ཕ་ཡུལ་བོད། བདུན་པ་ང་ཚོའི་གནས་ཚང་རྒྱལ་ཁབ་རྒྱ་གར་བཅས་སློབ་ཚན་བདུན་ལ་ཡ་ཆ་བགོས་བྱས་བཞག་ད་གཙོ་བོ་བརྙན་ཐུང་འདི་ག་རེ་དང་འབྲེལ་བ་ཆགས་ཀྱི་འདུག་ཞུ་བ་ཡིན་ན། ས་ཁམས་རིག་པའི་གི་སློབ་ཚན་དང་པོ་ཉི་མའི་ཁྱིམ་རྒྱུད་དང་སའི་གོ་ལ་ཞེས་དེ་ཆགས་ཀྱི་འདུག་ལགས་སོ། དེ་ནས་ང་རང་གི་ངོ་སྤྲོད་མདོར་བསྡུས་ཅིག་མར་བྱས་པ་ཡིན་ན། ངའི་མིང་ལ་ཡ་བསྟན་འཛིན་དབྱངས་སྐྱིད་ཞུ་གི་ཡོད། སམ་བྷོ་ཊ་ཅན་དྲ་གི་རི་གི་སྤྱི་ཚོགས་ཚན་རིག་གི་དགེ་རྒན་ཞིག་ཡིན། ལགས་སོ། དུས་ཚོད་རིང་པོ་མ་འགོར་བའི་ཐོག་ནས་སློབ་ཚན་དེ་མར་ཅིག་འགོ་འཛུགས་ཀྱི་ཡིན། ད་ད་ལྟ་ཁྱེད་རང་ཚོ་གི་པར་རིས་དེ་གཟིགས་པ་ཡིན་ན་ར། ད་ང་ཚོ་གི་སློབ་ཚན་དངོས་གཞི་དེ་ག་ཆགས་ཀྱི་ཡོད་རེད། ཉི་མའི་ཁྱིམ་རྒྱུད་དང་སའི་གོ་ལ། ད་ཉི་མའི་ཁྱིམ་རྒྱུད་དང་སའི་གོ་ལ་དེ་ག་རེ་གི་ཆ་ཤས་ཤིག་རེད་ལབ་དུས་ཙ་ནས། ང་ཚོས་ཀྱི་ད་ལྟ་བར་སྣང་འདི་ཧ་ལས་པའི་ཆེན་པོ་ཡོད་རེད་བ། ཧ་ལས་པའི་ཆེན་པོ་ཡོད་རྒྱུ་གི་ནང་ལོགས་ནས་ཆ་ཤས་ཆུང་ཆུང་ཅིག་སྦྱང་གི་ཡོད་རེད་ད། ད་ག་འདྲས་བྱས་ནས་ཆ་ཤས་དེ་ཆུང་ཆུང་རེད་ཤག་ལབ་ཡ་འདི་དང་པོ་ཧ་གོ་ཡ་ལ། ང་ཚོ་བར་སྣང་འདི་གི་ནང་ལོགས་ལ་ག་རེ་ཆགས་ཤག་ལབ་ཡ་འདི་ཧ་གོ་ཡ་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་བར་སྣང་འདི་གི་ནང་ལོགས་ལ་བར་སྣང་ཕྱིའི་བར་སྣང་ནང་གི་བར་སྣང་ད་གང་ལྟར་བར་སྣང་འདི་ཧ་ལས་པའི་ཁྱབ་ཆེན་པོ་ཞིག་ཡིན་དུས་ཙ་ནས། འདིའི་ནང་ལོགས་ལ་ཡ་ང་རང་ཚོས་ག་རེ་ཡོད་རེད་ཞུས་པ་ཡིན་ན། འཇིག་རྟེན་ཁམས་ཞུ་ཡ་ཅིག་ཡོད་རེད། དབྱིན་སྐད་ནང་ལོགས་ལ་དེ་ལ་ཡུ་ནི་ཝར་སི་ཞུ་གི་རེད་བ། འཇིག་རྟེན་ཁམས། ད་འཇིག་རྟེན་ཁམས་འདི་འདྲའི་རྒྱ་ཆེན་པོ་འདི་གའི་ནང་ལོགས་ལ་རེད་བ། ཨ་ནི་ང་ཚོས་ཀྱི་འདུག་བྱས་ནས་མར་ཅིག་ཆུང་ཆུང་ཅིག་ཆ་ཤས་ཆུང་ཆུང་ཅིག་མར་ཅིག་ལེན་པ་ཡིན་ན་རེད་བ། ག་རེ་ཡོད་ལབ་ན། དགུ་ཚིགས་ཡོད་རེད། དགུ་ཚིགས། ད་དགུ་ཚིགས་ག་ཚོད་ཡོད་རེད་ལབ་ན། ད་ཡང་དགུ་ཚིགས་གྲངས་ཀ་གྲངས་ལས་འདས་པ་རེད་བ། ཐེར་འབུམ་མང་པོ་ཡོད་རེད་ད། ཐེར་འབུམ་མང་པོ་ཡོད་རྒྱུ་གི་ནང་ལོགས་ནས་རེད་བ། ཡོད་པའི་ནང་ལོགས་ནས་ཨ་ནི་ང་རང་ཚོས་ཀྱི་ཡང་བསྐྱར་སྒོ་ནས་ཆེས་ཆུང་དུ་བཏང་བ་ཡིན་ན་རེད་བ། ཆེན་པོ་ཡོད་རྒྱུ་དེ་མར་ཆུང་ཆུང་ཞིག་མར་ཅིག་ལེན་པ་ཡིན་ན། འདི་གི་ནང་ལོགས་ནས་དགུ་ཚིགས་གཅིག་ལེན་པ་རེད་བ། དགུ་ཚིགས། དགུ་ཚིགས་གཅིག་ལེན་པ་ཡིན་ན་འདི་དགུ་ཚིགས་འདི་དགུ་ཚིགས་སྐྱ་མོ་ཆགས་བསྡད་ཡོད་རེད། ཡང་བསྐྱར་དགུ་ཚིགས་སྐྱ་མོ་འདི་གི་ནང་ལོགས་ལ་ཡང་ཁྱིམ་ཚང་ཆེ་ཆུང་མང་པོ་ཞེ་པོ་ཅིག་ཡོད་རེད། སྐར་མ་མང་པོ་ཞེ་པོ་ཅིག་ཡོད་རེད་བ། འདི་གའི་ནང་ལོགས་ནས་ཡང་ཆེས་ཆུང་དུ་བཏང་པ་ཡིན་ན། ཆེན་པོ་འདི་མར་ཆུང་དུ་བཏང་བྱས་རེད་བ། གཅིག་ལེན་པ་ཡིན་ན། འདི་ནང་ལོགས་ལ་འདི་དགུ་ཚིགས་འདིའི་མིང་ལ་ག་རེ་ཞུས་སོང་། དགུ་ཚིགས་སྐྱ་མོ་རེད་བ། ད་འདི་ནས་ཆེས་ཆུང་དུ་བཏང་བྱས་ང་ཚོས་ཀྱི་སྡེ་ཚན་གཅིག་ལེན་པ་ཡིན་ན། འདི་ནང་ལོགས་ལ་ང་རང་ཚོའི་གི་ཁྱིམ་གཞིས་ཉི་མའི་ཁྱིམ་རྒྱུད་ལབ་ཡ་འདི་ཚུད་དེ་ཡོད་རེད། ད་ཉི་མའི་ཁྱིམ་རྒྱུད་ཀྱི་འདི་ཆ་ཤས་ཆུང་ཆུང་ཅིག་ཡིན་པ་འདི་འདུག་སེ་རང་ནས་ཕལ་ཆེར་ཁ་གསལ་པོ་ཆགས་པའི་རེ་བ་བྱེད་ཀྱི་ཡོད་རེད་བ། ཉི་མའི་ཁྱིམ་རྒྱུད་འདི་ག་ཚོད་ཀྱི་ཆུང་ཆུང་རེད་ཤག་འཇིག་རྟེན་ཁམས། འཇིག་རྟེན་ཁམས་ཀྱི་ནང་ལོགས་ལ་དགུ་ཚིགས་ཐེར་འབུམ་མང་པོ། དགུ་ཚིགས་ཐེར་འབུམ་མང་པོའི་ནང་ལོགས་ནས་ང་ཚོའི་གི་གནས་སའི་གི་དགུ་ཚིགས་འདི་དགུ་ཚིགས་སྐྱ་མོ་བྱས། དགུ་ཚིགས་སྐྱ་མོའི་ནང་ལོགས་ལ་ཡང་ཁྱིམ་གཞིས་མང་པོ་ཧ་ལས་པའི་མང་པོ་ཡོད་པའི་ནང་ལོགས་ནས་ང་རང་ཚོའི་གི་ཁྱིམ་གཞིས་འདི་ཉི་མའི་ཁྱིམ་རྒྱུད་ལ་ནི་འདུག་སེ་སླེབས་བསྡད་ཡོད་རེད། ད་ཉི་མའི་ཁྱིམ་རྒྱུད་འདི་ནས་ཡང་བསྐྱར་སྒོ་ནས་ང་རང་ཚོ་གི་མར་དམིགས་སུ་བཀར་བྱས་ཅིག་ནང་ལ་འཛུལ་བ་ཡིན་ན། འདི་ང་རང་ཚོ་གི་གནས་སའི་ཁྱིམ་གཞིས་སའི་གོ་ལ་ལ་ཆགས་ཀྱི་ཡོད་རེད། ད་ང་ཚོས་ཀྱི་ཉི་མའི་ཁྱིམ་རྒྱུད་ཀྱི་སྐོར་ལ་ཡ་ག་ཅི་ནས་སྦྱང་གི་ཡོད་རེད་ཞུས་པ་ཡིན་ན། ང་ཚོའི་མི་ཚང་མས་ཀྱི་མཁྱེན་གསལ་རེད་བ། མི་ཚང་མ་ག་བ་ལ་བསྡད་ཀྱི་ཡོད་རེད་ལབ་དུས་ཙ་ནས་སའི་གོ་ལ་ལ་བསྡད་ཀྱི་ཡོད་རེད་ལབ་ནས་ཞུ་གི་རེད་བ། ད་ང་རང་ཚོ་གི་ནམ་རྒྱུན་ཁ་ཤས་ཀྱི་ནང་ལོགས་ལ་ཡ། ག་ལབ་ཀྱི་རེད། སའི་གོ་ལ་ལབ་ཡ་གི་ཐ་སྙད་དེ་བེད་སྤྱོད་བྱེད་མཁན་ཕལ་ཆེར་དཀོན་པོ་རེད། མང་ཆེ་གིས་ང་ཚོ་ག་བ་ལ་བསྡད་ཀྱི་ཡོད་རེད་ལབ་དུས་ག་ལ་ལམ་སེང་ཁོ་ར་ཡ་ང་ཚོ་གི་འཛམ་བུ་གླིང་ནང་ལ་བསྡད་ཀྱི་ཡོད་རེད་ལབ་ཀྱི་རེད་བ། ད་ང་རང་ཚོ་གི་འཛམ་བུ་གླིང་ལབ་ཡ་དེ་དང་ཨ་ནི་ང་རང་ཚོ་གི་ཐ་སྙད་དོན་གཅིག་མིང་གི་རྣམ་གྲངས་འདི་ག་རེ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན་སའི་གོ་ལ་ཆགས་ཀྱི་ཡོད་རེད། སའི་གོ་ལ་འདི་ང་རང་ཚོ་གི་ག་བ་ནང་ལ་གནས་ཀྱི་ཡོད་རེད་ལབ་དུས་ཙ་ནས། ག་རེ་གི་ཆ་ཤས་རེད་ལབ་དུས་ཙ་ནས། ཉི་མའི་ཁྱིམ་རྒྱུད་ནང་ལ་ཡོད་བསྡད་པའི་གི་གཟའ་ཞིག་གི་ནང་ལོགས་ཀྱི་གཟའ་གཅིག་ཆགས་ཀྱི་ཡོད་རེད་ད། གཟའ་མང་པོ་ཡོད་པའི་ནང་ལོགས་ནས་གཟའ་གཅིག་འདི་ང་རང་ཚོ་གི་ ཁྱིམ་གཞིས་གནས་ས་སའི་གོ་ལ་དེ་ཆགས་ཀྱི་ཡོད་པ་སོང་ཙང་ང་ཚོས་ཀྱི་ཉི་མའི་ཁྱིམ་རྒྱུད་ཀྱི་སྐོར་ལ་སྦྱང་གི་ཡོད་རེད། ད་ང་རང་ཚོ་གི་གནམ་དྭངས་པའི་སྐབས་སུ་ར། གནམ་སྔོ་དྭངས་པའི་སྐབས་སུ་ལབ་ན་ད་མཚན་མོ་གི་དུས་ཚོད་ལ་ཡ་རྒྱང་ཤེལ་ལ་བལྟས་པ་ཡིན་ནའི་རེད། ཡང་ན་ཁ་ཐུག་ཁོ་ར་ཐད་ཀར་བར་སྣང་ནང་བལྟས་པ་ཡིན་ན་གནམ་ལ་ཡ་ཆ་ཤས་ཕུང་པོ་ར་མང་པོ་ཞེ་པོ་ཅིག་མཐོང་ཡ་ཡོད་རེད། འོད་ཆེམ་ཆེམ་བྱས་ཏེ་ཡོད་ཀྱི་སྐར་མ་མཐོང་ཡ་ཡོད་རེད། དེ་ནང་བཞིན་གྱི་ཟླ་བ་མཐོང་ཡ་ཡོད་རེད། མཚམས་མཚམས་ག་འདྲ་ཡོད་རེད་ལབ་ན་སྐར་མ་དེ་འདྲ་ར་སྐར་སྤྲིན་དེ་འདྲ་མཐོང་ཡ་ཡོད་རེད། སྐར་མདའ་ར་མཐོང་ཡ་བྱས། དེ་ནང་བཞིན་གྱི་སྐར་མ་དུ་བ་མཇུག་རིང་། ང་ཚོ་གི་དབྱིན་སྐད་ནང་ལོགས་ལ་ཀོ་མེཊ་ཞུ་གི་རེད་བ། འདི་བྱས། ད་དེ་འདྲས་ཀྱི་ད་གནམ་གཟུགས་མང་པོ་ཞེ་པོ་ཅིག་མཐོང་ཡ་ཡོད་རེད། དེ་མ་ཟད་ང་རང་ཚོ་གི་ད་ཆེ་ཤེལ་ལབ་ཀྱི་རེད་བ། རྒྱང་ཤེལ། གནམ་དཔྱད་རྒྱང་ཤེལ། གནམ་དཔྱད་རྒྱང་ཤེལ་ལབ་དུས་ཙ་ནས་གནམ་ལ་ཡ་བརྟག་དཔྱད་བྱེད་ཡ་ཡོད་རྒྱུ་གི་རྒྱང་ཤེལ། གནམ་ལ་བལྟས་ན་གནམ་གྱི་དངོས་པོ་དང་ཕུང་པོ་དེ་ཚོ་མཐོང་ཐུབ་ཡ་ཡོད་རྒྱུ་གི་རྒྱང་ཤེལ་ཆེ་ཤེལ། དེ་ཚོ་ལ་བལྟས་ཡོང་དུས་ཙ་ནས་བར་སྣང་གི་ནང་ལོགས་ལ་ཡ་ང་རང་ཚོ་གི་ཐད་ཀར་མཐོང་མ་ནུས་པའི་གི་ཆ་ཤས་ད་དུང་ཡིན་ནའི་ལས་བརྒྱ་ཕྲག་མང་པོ་ཡོད་རེད་ར། དེ་ཚོ་ཚང་མ་ལ་ཡ་ང་རང་ཚོ་གི་ཐ་སྙད་གཅིག་སྤྲད་ཤག་ཚིག་གཅིག་ལབ་ཤག་འདི་ལ་ཡ་བར་སྣང་གི་ཕུང་པོ་ཟེར་ར། དེ་འདྲ་ཡིན་དུས་སློབ་ཚན་འདི་གི་བརྗོད་གཞི་དང་པོ་དེ་ལ་ཡ་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན་བར་སྣང་གི་ཕུང་པོ། བར་སྣང་གི་ཕུང་པོ་ལབ་དུས་ཙ་ནས་ཨིན་སྐད་ནང་ལོགས་ལ་ཡ་Celestial Body། བར་སྣང་གི་ཕུང་པོ་ལབ་དུས་ཙ་ནས་གོ་དོན་ག་འདྲ་རོ་ཅིག་ཁྲིད་དགོས་ཀྱི་འདུག་ཞུ་བ་ཡིན་ན། བར་སྣང་དུ་མཐོང་རྒྱུ་ཡོད་པའི་རང་བྱུང་གི་ཆ་ཤས་སམ་གཟུགས་དབྱིབས་དེ་དག་ལ་བར་སྣང་གི་ཕུང་པོ་ཟེར་ར། ད་བར་སྣང་ནང་ལོགས་ལ་མཐོང་ཡ་ཡོད་རྒྱུ་གི་ཆ་ཤས་སམ་གཟུགས་དབྱིབས་ཚང་མ་ལ་ཡ་བར་སྣང་གི་ཕུང་པོ་རེད་ལབ་ནས་བྲིས་ན་འགྲིག་གི་ཡོད་རེད་པས་ལབ་ན་ཏོག་ཙམ་ཞིག་ཏག་ཏག་མ་བསྡད་པའི་འདྲ་ཞིག་འདུག་ག་ཅི་ལབ་ན་བར་སྣང་ནང་ལོགས་ལ་དེང་སང་གི་ཆ་ལ་ཡ་རང་བྱུང་མ་ཡིན་པའི་གི་དངོས་པོ་མང་པོ་ཅིག་ཚན་རིག་པ་དེ་ཚོ་གིས་མཚམས་མཚམས་བཏང་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ང་ཚོས་འགྲེལ་བཤད་བྲིས་པའི་སྐབས་སུ་བར་སྣང་དུ་མཐོང་རྒྱུ་ཡོད་པའི་རང་བྱུང་གི་ཆ་ཤས་ལབ་ཡ་དེ་ཁ་སྣོན་རྒྱག་དགོས་ཡ་ཅིག་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ར། དེ་འདྲས་ཅིག་གི་ཐ་སྙད་ཅིག་སླེབས་པ་ཡིན་ན། འགྲེལ་བཤད་དེ་འདྲས་ཅིག་འཛུལ་བ་ཡིན་ན་འདི་ལ་ཡ་ང་ཚོས་ཀྱི་བར་སྣང་གི་ཕུང་པོ་ལབ་ནས་ངོས་འཛིན་བྱས་ཆོག་གི་རེད། ད་བར་སྣང་གི་ཕུང་པོ་ནང་ལོགས་ལ་ཡ་ག་རེ་རོ་ཅིག་ཡོད་རེད་ལབ་པ་ཡིན་ན་དཔེ་མཚོན་ཁ་ཤས་ཅིག་ཉི་མ། ཟླ་བ། སྐར་མ། མཇུག་མ་རིང་པོ་བསྲིངས་པའི་གདུགས་དཀར། འོད་འཁྱུག་གེར་བསྐྱོད་པའི་སྐར་མདའ་ལབ་ནས་ཆ་ཤས་མང་པོ་ཞེ་པོ་ཅིག་ཡོད་རེད། ད་བར་སྣང་གི་ནང་ལོགས་ཡོད་བསྡད་པའི་གི་ཕུང་པོ་རྣམས་ནས་སོ་སོ་གི་འོད་དང་དྲོད་འདོན་སྤེལ་བྱེད་ཡས་ཀྱི་ནུས་པ་ཡོད་པ་ཡིན་ན་དེ་ལ་ཡང་ང་ཚོས་ཀྱི་སྐར་མ་ལབ་ནས་ངོས་འཛིན་བྱེད་དགོས། ད་འོད་དང་དྲོད་འདོན་སྤེལ་ལབ་དུས་ཙང་ནས་ང་ཚོ་ཁ་སྐད་བཤད་པ་ཡིན་ན་འོད་དང་དྲོད་སྟོན་ཐུབ་ཡས་ཀྱི་ནུས་པ་ཡོད་ན་ལས་སྦྱོར་བ་འོ་འདི་ལ་ཡང་སྐར་མ་བྱས། སྐར་མ་ནང་ལོགས་ནས་ཆེ་ཤོས་འདི་ཉི་མ་ལབ་ནས་ངོས་འཛིན་བྱེད་དགོས་རེད་བ། ད་འདུག་བྱེད་དུས་ཙང་ནས་ང་ཚོས་ཀྱི་བརྗོད་གཞི་གཉིས་པ་དེ་ལ་ཡང་ག་ཆགས་དགོས་རེད་ལབ་ན་ཉི་མའི་ཁྱིམ་རྒྱུད། ཉི་མའི་ཁྱིམ་རྒྱུད་ནང་ལོགས་ལ་ཨིན་སྐད་ནང་ལོགས་ལ་Solar System། ཉི་མའི་ཁྱིམ་རྒྱུད་འདི་ག་རེ་རེད་ལབ་ན། དགུ་ཚིགས་སྐྱ་མོའི་གི་ཁྱིམ་གཞིས་ཤིག་རེད། ཡང་ན་ཁྱིམ་རྒྱུད་ཅིག་རེད་ར། འདི་ནང་ལོགས་ལ་ཡ་སུ་སུ་ཡོད་རེད། ཁྱིམ་ཚང་འདི་གི་ནང་ལོགས་ལ་སུ་སུ་ཡོད་ལབ་དུས་ནང་མི་ཉི་མ། གཟའ་བརྒྱད། ཨ་ནི་འདི་ནང་བཞིན་གྱི་ག་ལབ་ཀྱི་རེད། འཁོར་སྐར་ར། སྐར་ཕྲན། སྐར་རྡོ། ཨ་ནི་བར་སྣང་གི་ཕུང་པོ་སྣ་ཁ་མ་འདྲ་བ་མང་པོ་ཞེ་པོ་ཅིག་འདི་ནང་ལོགས་ལ་ཉི་མའི་ཁྱིམ་རྒྱུད་ནང་ལོགས་ཚུད་ཡོད་རེད། འདི་ནང་ལོགས་ནས་ཁྱིམ་ཚང་གི་ནང་ལོགས་ནས་གཙོ་ཆེ་ཤོས་འདི་ལ་ཡ་སུ་ཆགས་ཀྱི་ཡོད་རེད་ལབ་ན། སྐར་མ། ང་རང་ཚོ་གི་ཉི་མ་དེ་ཆགས་བསྡད་ཡོད་རེད། ཉི་མ་ལ་ཡ་ཨིན་སྐད་ཐོག་ནས་Sun ཡང་ན་Solar ཞུ་ར། ཉི་མ་འདི་ག་རེ་རེད། ཉི་མ་ནི་རླངས་གཟུགས་ཀྱི་གོ་ལ་ཞིག་ཡིན། ཉི་མ་འདི་རླངས་པ་ཅིག་གི་གྲུབ་རྒྱུ་གི་གོ་ལ་ཅིག་ར། རིལ་གཟུགས་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་ཉི་མ་འདི་ག་རེ་ལབ་ན་ཉི་མའི་ཁྱིམ་རྒྱུད་ཀྱི་ནང་ལོགས་ནས་དཀྱིལ་མ་ལ་གནས་བསྡད་རྒྱུ་ཅིག་དབུས་སུ་གནས་ཡོད་པ་ཅིག་བྱས། འདི་ནང་བཞིན་གྱི་ཁོ་རང་ལ་ཡ་དྲོད་དང་འོད་སྤྲད་ཐུབ་ཡས་ཀྱི་ནུས་པ་ཡོད་པ་གང་ཞིག་ལ་ནུས་པ་ཡོད་མཁན་ནང་ལོགས་ནས་ནུས་པ་སྤྲད་མཁན་གཙོ་བོ་འདི་ཉི་མ་རང་ཆགས་ཀྱི་ཡོད་རེད། ཉི་མ་དང་སའི་གོ་ལ་གཉིས་ཀྱི་བར་གྱི་བར་ཐག་ཀི་ལོ་མི་ཊར་ག་ཚོད་ཡོད་རེད་ཞུ་བ་ཡིན་ན་ས་ཡ་150་ཙམ་ཡོད་རེད། ད་རྒྱུ་མཚན་འདི་ལ་བལྟས་པའི་དབང་གིས་ང་ཚོ་སའི་གོ་ལ་ལ་ཡ་ཚ་དྲོད་ཧ་ལས་པའི་ཆེན་པོ་ཚ་བའི་སྡུག་བསྔལ་ཡོད་མ་རེད་ལ་གྲང་བའི་སྡུག་བསྔལ་ཡོད་མ་རེད་ར། ཚ་དྲོད་སྙོམས་པོ་ཡོད་ལབ་ནས་ངོས་འཛིན་བྱེད་དགོས། ཚ་དྲོད་སྙོམས་པོ་ཡོད་པ་ལ་བརྟེན་བྱས་ཨ་ནི་ང་རང་ཚོ་མི་རིགས་འདི་ཚོ་སའི་གོ་ལ་ནང་ལོགས་ལ་ཡ་གནས་ཐུབ་པ་ཡོང་གི་ཡོད་རེད། ད་འདི་ང་རང་ཚོ་གི་སའི་གོ་ལ་ནང་ལོགས་ལ་ཡ་མི་ག་ཅི་ནས་གནས་ཐུབ་ཀྱི་ཡོད་རེད། སྐྱེ་དངོས་ག་ཅི་ནས་འཚོ་གནས་ཐུབ་ཀྱི་ཡོད་རེད་ལབ་དུས་ཙ་ནས་རྒྱུ་མཚན་གཅིག་འདི་ག་རང་ཐུག་བསྡད་ཡོད་རེད། ད་དེ་ནས་ང་ཚོ་གི་གཟའ་སྐར། ད་ང་ཚོས་ཉི་མ་ཐིབས་པའི་ཉི་མའི་གི་ནང་ལོགས་ལ་ཡ་ཨ་ནི་གཟའ། སྔོན་ཆད་གཟའ་དགུ་ཡོད་པ་བྱས་ར། ཕྱིས་སུ་གཟའ་བརྒྱད་ལས་མེད་པ། འདི་སྒང་ལ་ཡ་མར་འགྲེལ་བརྗོད་བྱེད་ཀྱི་ཡིན་ར། ད་དང་པོ་ཉིད་ནས་གཟའ་རིམ་པས་རིམ་པས་བྱས་མར་ཞིག་བལྟས་པ་ཡིན་ན། དང་པོ་དེ་ལ་ཡ་ཉི་མའི་རྗེས་ལ་ཉི་མ་དང་ཐག་ཉེ་ཤོས་ཀྱི་གཟའ་དེ་གཟའ་ལྷག་པ་ཆགས་བསྡད་ཡོད་རེད། གཟའ་ལྷག་པ་རེད་བ། དེ་ནས་གཟའ་ལྷག་པ་རྗེས་ལ་ཡ་གཟའ་པ་སངས། དེ་ནས་སའི་གོ་ལ། དེ་ནས་གཟའ་མིག་དམར། དེ་ནས་གཟའ་ཕུར་བུ། གཟའ་སྤེན་པ། སྐར་མ་རྣམ་རྒྱལ། སྐར་མ་མཚོ་རྒྱལ། སྐར་མ་གཤིན་རྒྱལ་ར། ད་འདི་ང་ཚོ་གི་གཟའ་གི་བང་རིམ་འདི་བྱས་ར། སྔོན་ཆད་གཟའ་དགུ་ཡོད་པ་བྱས། ཕྱིས་སུ་གཟའ་བརྒྱད་ཡོད་པ། འདི་གི་འགྲེལ་བཤད་འདི་འདུག་སེ་མར་ཆགས་ཀྱི་འདུག་ར། ལགས་སོ། ད་རྒྱལ་སྤྱིའི་སྐར་དཔྱད་མཐུན་ཚོགས་ར། རྒྱལ་སྤྱི་ལབ་དུས་ཙ་ནས་ཨིན་ཊར་ནེ་ཤ་ནལ་ལབ་ར། སྐར་དཔྱད་ལབ་དུས་ཙ་ནས་ཨེ་སི་ཊྲོ་ནོ་མི་ཀལ། ཨ་ནི་མཐུན་ཚོགས་ལབ་དུས་ཙ་ནས་ཡུ་ནི་ཡན། ད་སྐར་མ་བརྟག་དཔྱད་བྱེད་མཁན་གྱི་ད་ཚོགས་པ་ཅིག་དེ་འདྲས་ཅིག་གིས་ཡ་ཨ་ནི་སྐར་མ་གཤིན་རྒྱལ་ལབ་ཡ་འདི་གཟའ་གི་གྲས་ནས་ཕུད་དེ་ར། གཟའ་གི་ནང་ལོགས་ནས་ཁྱིམ་ཚང་ནང་ལོགས་ལ་སྔོན་ཆད་གཟའ་དགུ་ཡོད་རེད་ཞུས་ཡིན་པ། འདི་གཟའ་དགུ་ཡོད་ཀྱི་ནང་ཁྱིམ་གཞིས་ནང་ལོགས་ནས་མར་ཕུད་པ་རེད། ཕུད་དགོས་པའི་རྒྱུ་མཚན་འདི་ག་རེ་ཞུས་པ་ཡིན་ན། གཟའ་སྐར་མ་གཤིན་རྒྱལ་འདི་གཟའ་ཕྲན་ཅིག་ལ་ངོས་འཛིན་བྱེད། གཟའ་ཕྲན་ལབ་དུས་ཙ་ནས་Dwarf planet། གཟའ་ཆུང་ཆུང་ཅིག་ལ་ཡ་ར། ཆུང་ཆུང་བྱས། ཐག་རིང་པོ་བྱས། མངོན་ཡས་མེད་པ་བྱས། དེ་འདྲ་ཡིན་པ་སོང་ཙང་ཨ་ནི་སྐར་མ་གཤིན་རྒྱལ་འདི་གཟའ་གི་གྲས་ནས་ཕུད་པ་རེད། ཨ་ནི་འདི་མ་ཡིན་པའི་གི་ཡང་ཚན་རིག་པའི་གི་རྒྱུ་མཚན་དེ་འདྲ་མང་པོ་ཞེ་པོ་ཅིག་ཡ་དྲངས་ཡ་ཡོད་རེད་བ། དེ་ནས་གཟའ་བརྒྱད་པོ་དེ་གང་ཟག་ཉི་མ་ལ་ཡ་སྐོར་ར་རྒྱག་གི་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ཉི་མ་དང་ཐག་ཉེ་ཤོས་ཀྱི་གཟའ་དེ་ཨ་ནི་གཟའ་རིམ་པ་དང་པོ་ན་གནས་བསྡད་པའི་གི་འཁོར་ལམ་དང་པོ་ན་ཡོད་བསྡད་པའི་གི་གཟའ་ལྷག་པ་དེ་ཆགས་བསྡད་ཡོད་རེད། དེ་ནས་ང་རང་ཚོ་གི་སའི་གོ་ལ་དང་ཧ་ཅང་གི་འདྲ་བོ་ཡོད་ཀྱོག་གི་སའི་གོ་ལའི་མཚེ་མ་ལབ་ནས་མིང་སྤྲད་བཞག་ཡོད་རེད་བ། འོ་འདི་ལ་ཡ་ཨ་ནི་སུ་ཆགས་ཀྱི་ཡོད་རེད་ལབ་ན་གཟའ་པ་སངས་འདི་ཆགས་ཀྱི་ཡོད་པ་བྱས་རེད་བ། དེ་ནས་ཨ་ནི་ང་ཚོས་ཀྱི་ཉི་མའི་ཁྱིམ་རྒྱུད་ནང་ལོགས་ལ་ཡ་རང་ཉིད་ཀྱི་དྲོད་དང་འོད་སྤྲད་ཐུབ་མཁན་ཡོད་མཁན་གྱི་ཨ་ནི་དངོས་པོ་དེ་ལ་ཡ་ང་ཚོས་ཀྱི་རྒྱུ་སྐར་ལབ་ནས་ངོས་འཛིན་བྱེད་པ་དང་། འདི་གི་ལྡོག་ཕྱོགས་དེ་ལ་ཡ་རང་ཉིད་ཀྱི་དྲོད་དང་འོད་སྟོན་མ་ཐུབ་མཁན་མེད་མཁན་དེ་ལ་ཡ་ང་ཚོས་ཀྱི་གཟའ་ལབ་ནས་ངོས་འཛིན་བྱེད་ཀྱི་ཡོད་རེད། ད་འདི་དང་མཉམ་དུ་ཁ་སྣོན་རྒྱག་ཡ་དེ་ར། ང་ཚོ་གི་ད་ལྟ་རྒྱལ་སྤྱིའི་སྐར་དཔྱད་མཐུན་ཚོགས། International Astronomical Union གིས་སྐར་མ་གཤིན་རྒྱལ་འདི་གཟའ་གི་གྲས་ནས་ཕུད་སོང་བ། གཟའ་གི་གྲས་ནས་ཕུད་དགོས་པའི་གི་རྒྱུ་མཚན་ག་ལ་སོ། གཟའ་ཕྲན་ཅིག་རེད། རེད་མ་རེད། གཟའ་ཕྲན་བྱས། ད་གཟའ་ཕྲན་ཅིག་ཡིན་དུས་ཙ་ནས་འདི་ག་དུས་ཕུད་རེད་ལབ་ན་2006གི་རྗེས་ནས་ཕུད། 2006གི་སྔོན་ཆད་ལ་ག་ཚོད་ཡོད་རེད་ཞུ་བ་ཡིན་ན་གཟའ་དགུ་ཡོད་པ་དང་། 2006གི་རྗེས་ལ་ཡ་ཨ་ནི་ང་ཚོ་གི་གཟའ་བརྒྱད་ཡོད་རེད་ལབ་ནས་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཕལ་ཆེར་བརྗོད་གཞི་འདི་ག་གཅིག་བར་དུ་ཡ་ཕལ་ཆེར་ཚང་མ་གསན་མཁན་ཚང་མས་གཙང་མ་ཆགས་ཡོད་རེད་དྲན་གྱི་ཡོད་རེད་བ། ལགས་སོ། ད་འདི་ཉི་མའི་ཁྱིམ་རྒྱུད་བྱས། ད་ཉི་མའི་ཁྱིམ་རྒྱུད་འདི་སྐོར་ལ་ཡ་ང་ཚོ་མདོར་བསྡུས་ཅིག་ར། རགས་བསྡུས་ཅིག་ང་ཚོ་སྦྱངས་ཟིན་པ་བྱས། ད་འདི་ནས་ང་ཚོས་ཀྱི་ཡང་བསྐྱར་སྒོ་ནས་ཆེ་ཆུང་དུ་བཏང་བྱས། ཆེན་པོའི་ནང་ལོགས་ནས་ཆུང་ཆུང་གཙོ་བོ་དེ་ང་ཚོ་ཡར་ཞིག་བསྒྲུབས་པ་ཡིན་ན། འདི་ང་ཚོ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། མིའི་རིགས་ཀྱི་གནས་ས་ཁྱིམ་གཞིས་སའི་གོ་ལ་ལ་ཆགས་ཀྱི་ཡོད་རེད། ག་རེ་ཆགས་ཀྱི་ཡོད་རེད། འཛམ་བུ་གླིང་སའི་གོ་ལ་ལ་ཆགས་ཀྱི་ཡོད་རེད། ད་ང་ཚོ་སའི་གོ་ལའི་སྐོར་ལ་ཡར་སྦྱང་གི་ཡིན་ད་རེད་བ། ལགས་སོ། ཉི་མའི་ཁྱིམ་རྒྱུད་ནང་ལོགས་ལ་ཡ་གཟའ་བརྒྱད་ཡོད་པའི་ནང་ལོགས་ནས་ཨ་ནི་སའི་གོ་ལ་དེ་ཡང་འདི་གི་ཁོངས་སུ་ཡོད་དེ་ཡོད་ཀྱི་གཟའ་ཆུང་ཆུང་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཉི་མ་འདི་དང་ཐག་ཉེ་ཤོས་གསུམ་པ་འདི་སུ་རེད་ལབ་ན་ང་རང་ཚོ་གི་སའི་གོ་ལ་འདི་ཆགས་ཀྱི་ཡོད་རེད། འདི་སའི་གོ་ལ་ནང་ལོགས་ལ་ཡ་སྐྱེ་དངོས་འཚོ་གནས་ཐུབ་པ་མ་ཟད་སྐྱེ་དངོས་ར། སྐྱེ་དངོས་དེ་ཚོ་སྐྱེ་འཕེལ་བྱེད་ཐུབ་ཀྱི་ཡོད་པའི་གི་ད་གཟའ་ཡག་ཤོས་འཕྲོད་ཤོས་འཕྲོད་སྦྱོར་ཡག་ཤོས་གཟའ་སྐར་གཅིག་པོ་དེ་ང་རང་ཚོ་གི་སའི་གོ་ལ་ཆགས་ཀྱི་ཡོད་རེད། ད་སའི་གོ་ལ་ནང་ལོགས་ལ་ཡ་སྐྱེ་དངོས་གནས་ཐུབ་པའི་གི་རྒྱུ་མཚན་ག་རེ་རེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་ད་ལྟ་ང་རང་ཚོའི་གི་གོང་དུ་ཉི་མ་གི་སྐོར་ལ་སྦྱངས་པའི་སྐབས་སུ། རྒྱང་ཐག་འདི་ལ་བརྟེན་པའི་དབང་གིས་ཚ་དྲོད་རན་པོ་ཡོད་པ་བྱས། ཚ་དྲོད་རན་པོ་ཡོད་པའི་དབང་གིས་ཨ་ནི་ང་རང་ཚོ་སའི་གོ་ལ་ནང་ལོགས་ལ་གནས་ཐུབ་ཀྱི་ཡོད་རེད་ཞུས་ཡིན་པ། དེ་འདྲ་ཡིན་དུས་ཙང་ནས་དང་པོ་རྒྱུ་མཚན་དང་པོ་དེ་ལ་ཡ་སའི་གོ་ལ་དང་ཉི་མ་བར་གྱི་བར་ཐག་འཚམ་པོ་ཡོད་པས་ཚ་དྲོད་རན་པོ་ཡོད་ལ་ར། ཚ་དྲོད་རན་ལབ་དུས་ཙང་ནས་ཚ་དྲོད་ཏག་ཏག་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ཨ་ནི་སའི་གོ་ལ་ནང་ལོགས་ལ་ཡ་ང་ཚོ་ཙམ་མ་ཡིན་པ་སྐྱེ་དངོས་སྲོག་ཆགས་རིགས་ཚང་མ་ཅིག་འཚོ་གནས་ཐུབ་པ་མ་ཟད་སྐྱེ་འཕེལ་ཡང་ཐུབ་ཀྱི་ཡོད་རེད། དེ་ནས་གཉིས་པ་དེ་ལ་ཡ་ཆུའི་འབྱུང་ཁུངས་མང་བའི་ཆུ་ཡོད་པ། འཛམ་གླིང་གི་ནང་ལོགས་ལ་སའི་གོ་ལ་ནང་ལོགས་ལ་ཡ་ཆུ་ཡོད་ཙང་ཆུ་འདི་ཡང་ང་རང་ཚོའི་གི་སྐྱེ་དངོས་ཚང་མའི་གི་རྨང་གཞི་གི་དགོས་མཁོ་ཅིག་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་ཆུ་འདི་ཡོད་པའི་རྐྱེན་གྱིས་ང་ཚོ་སའི་གོ་ལ་ནང་ལོགས་ལ་ཡ་སྐྱེ་དངོས་འཚོ་གནས་ཐུབ་ཀྱི་ཡོད་པའི་རྒྱུ་མཚན་གཉིས་བྱས། དེ་ནས་རྒྱུ་མཚན་གསུམ་པ་དེ་ལ་ཡ། སྐྱེ་དངོས་རྣམས་དབུགས་འབྱིན་རྔུབ་བྱེད་པར་འཚམ་པའི་རླུང་ཁམས་ཆེན་པོ་ཡོད་པའི་རྐྱེན་གྱིས་སའི་གོ་ལར་སྐྱེ་དངོས་འཚོ་ཐུབ་ཀྱི་ཡོད། རྒྱུ་མཚན་འདི་གསུམ་ལ་བལྟས་ཙང་ཨ་ནི་ང་རང་ཚོ་སའི་གོ་ལ་འདིའི་ནང་ལོགས་ལ་ཡ་སྐྱེ་དངོས་འཚོ་གནས་ཐུབ་ཀྱི་ཡོད་པ་བྱས། དེ་སྐྱེ་དངོས་ལབ་དུས་ཙང་ནས་ང་རང་ཚོ་གི་མི་བྱས་རོ། འགྲོ་བ་མི་རིགས་བྱས། འདི་ནང་བཞིན་གྱི་དུད་འགྲོ་སེམས་ཅན་བྱས། དེ་ནས་རྩི་ཤིང་རིགས་ཆ་ཚང་འདྲ་བོ་ཅིག་ང་ཚོ་སྐྱེ་དངོས་ནང་ལོགས་ལ་ཡ་ཚུད་བསྡད་ཀྱི་ཡོད་རེད། ད་རྒྱུ་མཚན་འདི་གསུམ་རང་རེད་པས་ལབ་ན་དེ་འདྲ་ཡིན་དགོས་བྱེད་ཀྱི་མ་རེད། འདི་མ་ཡིན་པའི་གི་རྒྱུ་མཚན་གཞན་དག་ཡོང་ཆོག་གི་རེད་དེ། ཡིན་ནའི་འདི་རྒྱུ་མཚན་གསུམ་འདི་གཞི་རྩའི་གི་རྒྱུ་མཚན། རྒྱུ་མཚན་གཙོ་བོ་ཅིག་ལབ་ཀྱི་རེད་བ། དེ་ཚོ་ཆགས་བསྡད་ཡོད་རེད། ད་འདི་རྗེས་དེ་ལ་ང་ཚོས་གཟིགས་པ་ཡིན་ན་དྲི་བ་རྐང་ཁ་ཤས་ཅིག་ཡོང་གི་རེད་བ། སློབ་དེབ་ཀྱི་ནང་ལོགས་ལ། ད་འདི་ང་རང་ཚོ་གི་བརྗོད་གཞི་འདི་ལབ་དགོས་རེད་བས། སྡེ་ཚན་འདི་ཨ་ནི་དྲི་བ་ཁག་གཉིས་གསུམ་ཅིག་གི་བརྒྱུད་ལམ་ནས་ཨ་ནི་ང་རང་ཚོ་གི་འགྲེལ་བརྗོད་འདི་བྱེད་ཀྱི་ཡིན། དྲི་བ་དང་པོ་དེ་ལ་ག་རེ་ཆགས་ཀྱི་འདུག་སའི་གོ་ལ་གཅེས་སྤྲས་བྱེད་དགོས་དོན་གང་ཡིན་རེད་བ། སའི་གོ་ལ་ལ་ཡང་ང་ཚོས་ཀྱི་གཅེས་སྤྲས་ལབ་དུས་ཙ་ནས་བདག་པོ་རྒྱག་དགོས་ཡས་ཀྱི་རྒྱུ་མཚན་གང་རེད། ད་གང་རེད་ལབ་དུས་ཙ་ནས་སྤྱིར་བཏང་ནས་ང་རང་ཚོས་ཀྱི་གོང་དུ་སའི་གོ་ལ་འདི་གི་ནང་ལོགས་ལ་ཡ་སྐྱེ་དངོས་འཚོ་གནས་ཐུབ་པའི་གི་ཆ་རྐྱེན་ཚང་མ་ཚང་ཡོད་པ་བྱས། ཨ་ནི་འདི་དང་མཉམ་དུ་དེ་འདོད་བཞིན་ཏེ་སའི་གོ་ལ་འདི་ཨ་ནི་ང་རང་ཚོ་ད་གཟའ་སྐར་གཞན་དང་བལྟས་པ་ཡིན་ན་ཚང་མ་གི་ནང་ལོགས་ནས་འཕྲོད་ཤོས་བྱས་འཚམ་ཤོས་བྱས་དེ་འདྲ་ཡིན་དུས་ཙ་ནས་ད་རྒྱུ་མཚན་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་མར་ལན་འདེབས་བྱེད་སྟངས་ཅིག་མར་སྟོན་གྱི་ཡིན་ར། ལན་འདེབས་འདི་ད་བྱེད་སྟངས་མ་འདྲ་གཉིས་ཀྱི་ཐོག་ནས་བྱེད་ཡ་འདུག་ངེད་ཀྱི་བསམ་ཚུལ་བྱས་པ་ཡིན་ན། སའི་གོ་ལར་གཅེས་སྤྲས་བྱེད་དགོས་དོན་ནི་མི་དང་སྲོག་ཆགས། དེ་བཞིན་རྩི་ཤིང་སོགས་སྐྱེ་གནས་ཐུབ་ཀྱི་ཡོད་ཙང་ང་ཚོས་སའི་གོ་ལ་གཅེས་སྤྲས་བྱེད་བཞིན་ཡོད་རེད་བ། བྱེད་དགོས་ཀྱི་ཡོད་རེད་ལ་བྱས་དང་བྱེད་བཞིན་པའི་སྒང་ལ་ཡོད་རེད། འདི་ནང་བཞིན་གྱི་ཡང་ན། ཨ་ནི་སློབ་ཕྲུག་ཚོས་ཀྱི་ལན་རྒྱབ་སྟངས་རེད་བ། མ་འདྲ་གཉིས་པ་དེ་ལ་གཟིགས་པ་ཡིན་ན། ཉི་མའི་ཁྱིམ་རྒྱུད་ནང་གཟའ་བརྒྱད་ཡོད་པའི་ནང་ནས་སའི་གོ་ལར་གཅིག་པོ་མི་དང་སེམས་ཅན་དེ་བཞིན་རྩི་ཤིང་བཅས་སྐྱེ་གནས་ཐུབ་པའི་སའི་གོ་ལར་གཅེས་སྤྲས་བྱེད་དགོས། ད་རྒྱུ་མཚན་གཙོ་བོ་ལབ་ནའི་རེད། ལན་རྒྱབ་སྟངས་མ་འདྲ་བའི་ཐོག་ནས་ལབ་པ་ཡིན་ནའི་རེད་ར། ད་ང་ཚོ་སའི་གོ་ལ་ལ་ཡ་གཅེས་སྤྲས་བྱེད་དགོས་ཡ་བདག་པོ་རྒྱག་དགོས་ཡ་གི་རྒྱུ་མཚན་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ལན་ད་ག་རང་གཉིས་གཅིག་བྱུང་བ་ཡིན་ན་ཡང་འགྲིག་ཤག་ར། འདི་རྗེས་ལ་ཡ། དྲི་བ་གཉིས་པ་དེ་ལ། ད་ང་ཚོས་བར་སྣང་ནས་སའི་གོ་ལའི་ཕྱོགས་སུ་བལྟས་སྐབས། སའི་གོ་ལའི་མདོག་སྔོན་པོ་ཡིན་པའི་རྒྱུ་མཚན་གང་ཡིན། ད་འདི་ང་རང་ཚོ་གི་གོང་ནས་ལབ་དགོས་རེད། དུས་རྒྱུན་ནས་ལབ་དགོས་རེད། དེ་འདྲའི་ལྟ་ཡོང་དུས་ཙ་ནས་ང་རང་ཚོ་གི་སའི་གོ་ལ་དེ་ལ་ཡ། ཆུའི་གོ་ལ་ཡང་ལབ་ཀྱི་ཡོད་རེད་ལབ་ནས་བཤད་སྲོལ་ཡོད་རེད་བ། ཨ་ནི་འདི་དང་མཉམ་དུ་ང་རང་ཚོ་གི་སའི་གོ་ལ་ནང་ལོགས་ལ་སྐམ་ས་དང་ཨ་ནི་ཆུ་ལྡན་པའི་ས་ཆ་ཡོད་རེད། ཨ་ནི་ཆུ་ཡོད་དུས་ཙ་ནས་ད་ཆུ་འདི་བརྒྱ་ཆ་ག་ཚོད་ཡོད་རེད་ར། ཨ་ནི་ས་སྐམ་ས་འདི་བརྒྱ་ཆ་ག་ཚོད་ཡོད་རེད་ལབ་དུས་ཙ་ནས་བརྒྱ་ཆ་མང་ཉུང་གི་ཆ་ནས་བསྡུར་བ་ཡིན་ན་ཆུ་འདི་མང་ང་ཅིག་ཆུ་གི་ཁ་དོག་འདི་ང་རང་ཚོ་གི་དུས་རྒྱུན་ནས་སྔོན་པོ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་སའི་གོ་ལ་ལ་ཡ་ག་ལབ་དགོས་རེད། མདོག་སྔོན་པོ་ཡིན་པ་སོང་ཙང་། ཨ་ནི་དེ་ལ་ཡ་ཆུའི་གོ་ལ་ར། ནས་ཡང་སྔོན་པོ་མཐོང་དགོས་པའི་རྒྱུ་མཚན་ག་རེ་ལབ་དུས་ག་ལ་ཆུ་གིས་མང་ང་ཅིག་བསྐོར་ཡོད་པ་སོང་ཙང་ར། ཁྱབ་ཡོད་པ་སོང་ཙང་། ཡང་ན་བཀབ་ཡོད་པ་སོང་ཙང་། དེ་འདྲའི་ཨ་ནི་བར་སྣང་གི་མདོག་དེ་སྔོན་པོ་མཐོང་གི་ཡོད་རེད། ད་འདུག་སེ་འགྲེལ་བཤད་བྱས། ད་ལན་རྒྱབ་སྟངས་ཅིག་གཟིགས་ཡ། བར་སྣང་ནས་སའི་གོ་ལའི་ཕྱོགས་སུ་བལྟས་སྐབས། སའི་གོ་ལའི་མདོག་སྔོན་པོ་ཡིན་པའི་རྒྱུ་མཚན་ནི། སའི་གོ་ལའི་ངོས་ཀྱི་གསུམ་ཆ་གཉིས་ཆུས་ཁེངས་ཡོད་པས་སའི་གོ་ལའི་མདོག་སྔོན་པོ་མཐོང་གི་ཡོད་རེད་བ། ལན་ད་ག་རང་ཆགས་བསྡད་ཤག་ཕལ་ཆེར་དྲི་བ་དང་པོ་དང་དྲི་བ་གཉིས་པའི་བརྒྱུད་བྱས་ནི་བརྗོད་གཞི་མ་འདྲ་གཉིས་ཅིག་ཁྱེད་རང་ཚོ་ལ་ཡ་ཁ་གསལ་ཆགས་ཡོད་རེད་དྲན་གྱི་ཡོད་རེད་བ། དྲི་བ་དང་པོ་དེ་ལ་ཡ་ང་རང་ཚོ་གང་ཞུས་ཡིན་པ། ང་རང་ཚོས་ཀྱི་སའི་གོ་ལ་ལ་ཡ་གཅེས་སྤྲས་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། ཁ་སྐད་ནང་ལ་ཞུས་པ་ཡིན་ན་ང་ཚོ་འཛམ་བུ་གླིང་འདི་ལ་ཡ་བདག་པོ་རྒྱག་དགོས་པའི་རྒྱུ་མཚན་ག་རེ་རེད་ལབ་དེ་རེད་བ། དེ་ནས་དྲི་བ་གཉིས་པ་དེ་ལ་ཡ་ང་ཚོ་བར་སྣང་ནས་འདུག་མར་ལྟ་ཡོང་པའི་སྐབས་སུ་སའི་གོ་ལ་གི་མདོག་འདི་སྔོན་པོ་ཡིན་པའི་རྒྱུ་མཚན་ག་རེ་རེད། སྔོན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན་སའི་གོ་ལ་གི་ནང་ལོགས་ལ་སྐམ་ས་དང་ཨ་ནི་ཆུ་གི་བརྒྱ་ཆ་འདི་མར་ཅིག་བསྡུར་ཡོང་དུས་ཙ་ནས་ཨ་ནི་ཆུ་གི་བརྒྱ་ཆ་འདི་འཛམ་བུ་གླིང་གི་གསུམ་ཆ་གཉིས་ཅིག་ཁེངས་ཡོད་པ་སོང་ཙང་ཨ་ནི་ང་ཚོ་དེ་ལ་ཡ་ཆུའི་གོ་ལ་ལབ་ནའི་རེད། ཡང་ན་སའི་གོ་ལ་འདི་མདོག་སྔོན་པོ་མཐོང་གི་ཡོད་རེད། བརྗོད་གཞི་རྗེས་མ་དེ་ལ་ཡ་ང་རང་ཚོ་འཛམ་བུ་གླིང་ལ་ཡོད་པའི་གི་འཁོར་སྐར་གཅིག་རང་འདི་ཆགས་ཀྱི་ཡོད་རེད། འདི་ག་རེ་ཞུ་བ་ཡིན་ན་ཟླ་བ་རེད་བ། ད་འགྲེལ་བརྗོད་དང་པོ་འདི་ད་ག་རང་ཆགས་བསྡད་ཡོད་རེད་བ། ཟླ་བ་ནི་སའི་གོ་ལའི་འཁོར་སྐར་གཅིག་པུ་དེ་ཡིན། འདི་རྗེས་ལ་ཡ་ཟླ་བའི་གི་རང་འཁོར་དང་གཞན་འཁོར་བྱེད་ཡས་ཀྱི་དུས་ཚོད་གཅིག་པ་ཡིན་པའི་རྐྱེན་གྱིས་རེད་བ། གཅིག་པ་ཡིན་པར་བརྟེན་སའི་གོ་ལའི་ཐོག་ནས་ཟླ་བའི་ཕྱོགས་ལ་ཡ་ལྟ་ཡོང་དུས་ཙ་ནས་ཟླ་བའི་གི་ངོས་གཅིག་མ་ཞིག་ང་ཚོས་མཐོང་ཐུབ་ཀྱི་ཡོད་མ་རེད། ར། ད་ལྟ་ང་ཚོ་པར་རིས་ལ་མཐོང་པ་ནང་བཞིན་གྱི་ཟླ་བ་གི་ཕྱོགས་གང་ཚ་རེ་མོས་རེ་མོས་བྱས་ནས་མཐོང་ཡ་དེ་འདྲའི་གི་ནང་བཞིན་གྱི་མཐོང་ཡ་ཡོད་རེད་ལབ་པ་ཡིན་ན་མཐོང་ཡ་ཡོད་མ་རེད་བ། ག་དུས་ཡིན་ནའི་ཕྱོགས་གཅིག་རང་མཐོང་བསྡད་ཡོད་རེད། འདི་རྗེས་ལ་ཡ་ཟླ་བས་ཀྱི་སའི་གོ་ལ་ལ་གཞན་འཁོར་བྱེད་ཀྱི་ཡོད་པ་ཤེས་པ་བྱས། དེ་ནས་གཞན་འཁོར་བྱེད་པའི་གི་དུས་ཚོད་དེ་ཆ་སྙོམས་ག་ཚོད་འགོར་གྱི་ཡོད་རེད་ཞུ་བ་ཡིན་ན་ཉིན་27འགོར་གྱི་ཡོད་རེད་བ། ད་ཚན་རིག་པ་དེ་ཚོས་ཀྱི་རབ་དང་རིམ་པ་ཨ་ནི་ཟླ་བའི་ཐོག་ལ་ཡ་ཨ་ནི་ གནམ་དཔྱད་རིག་པ་གི་ད་མི་དེ་འདྲ་བཏང་བྱས་ར་གནམ་ལ་ཡ་བརྟག་དཔྱད་བྱེད་མཁན་གྱི་ད་ཚན་རིག་པ་ཞུ་རེད་བ། ཁོ་ཚོ་བཏང་བྱས་ད་ཟླ་བའི་ཐོག་ལ་ཡ་སྐྱེ་དངོས་འཚོ་གནས་ཐུབ་ཡས་ཀྱི་ཨ་ནི་ཆ་རྐྱེན་དེ་འདྲ་འདུག་པས་བྱས་ནས་འདུག་བརྟག་དཔྱད་བྱས་ཡོང་དུས་ཙ་ནས་ཨ་ནི་ཆུ་དང་རླུང་མེད་པ་ཧ་གོ། ཨ་ནི་ཆུ་དང་རླུང་དེ་ང་རང་ཚོ་གི་སྐྱེ་ལྡན་ཚང་མའི་གི་དགོས་མཁོ་ཡོད་ན་མེད་ན་ཅིག་ཆགས་ཀྱི་ཡོད་དུས་ཙ་ནས་ཆུ་དང་རླུང་མེད་པའི་རྐྱེན་གྱིས་ཟླ་བའི་གི་ཐོག་ལ་ཡ་སྲོག་ཆགས་མ་ཡིན་པ་རྩི་ཤིང་ག་གེ་ཅིག་ཡ་གནས་ཐུབ་ཀྱི་ཡོད་མ་རེད་ལབ་ནས་ཞུས་བསྡད་ཡོད་རེད། དེ་ནས་ཟླ་བའི་གི་སྟེང་ལ་ཡང་གནམ་གཤིས་ག་འདྲས་ཡོད་རེད། གནམ་གཤིས་དེ་ག་འདྲས་ཡོད་རེད་ཞུས་པ་ཡིན་ན་ཉི་མ་ཤར་དུས་ཙ་ནས་ཧ་ཅང་གི་ཚ་པོ་དང་མཚན་མོ་ཆགས་དུས་ཙ་ནས་ཧ་ཅང་གི་གྲང་མོ་རེད་བ། ག་འདྲས་ག་འདྲས་ཀྱི་ཚ་པོ་ག་འདྲས་ཀྱི་གྲང་མོ་ལབ་ཡ་འདི་གི་དཔེ་འདི་ཨ་ནི་ང་རང་ཚོ་འཛམ་བུ་གླིང་ལ་ཡོད་བསྡད་པའི་གི་ལྷོ་སྣེ་དང་བྱང་སྣེ་ལས་ཀྱང་གྲང་ངར་ཆེ་བ་ཡོད་རེད་ཟེར་བ། དེ་འདྲས་ཅིག་ངོས་འཛིན་བྱས་བསྡད་ཡོད་རེད། ཨ་ནི་འདི་བརྗོད་གཞི་རྗེས་མ་དེ་ལ་ཡ་ང་ཚོས་ཀྱི་སྐར་ཕྲན་རེད་བ། སྐར་ཕྲན་ལ་དབྱིན་སྐད་ཐོག་ནས་asteroids། ད་སྐར་ཕྲན་ལབ་ན་ག་འདྲས་ཅིག་རེད་ཤག་ར། འདི་ཧ་གོ་ཡ་ལ་ཨ་ནི་དེ། གཤམ་ལ་འཁོད་པའི་འགྲེལ་བརྗོད་འདི་ལ་མར་དུ་གཟིགས་པ་ཡིན་ན་ལམ་སེང་ཧ་གོ་འགྲོ། རྒྱུ་སྐར་དང་གཟའ། འཁོར་སྐར་སོགས་མ་ཡིན་པའི་བར་སྣང་གི་ཕུང་པོ་ཆུང་ཆུང་མང་པོ་ཞིག་གིས་ཉི་མར་བསྐོར་གྱི་ཡོད། ཕུང་པོ་དེ་དག་ལ་སྐར་ཕྲན་ཟེར། ར། ད་རྒྱུ་སྐར་ཡང་མ་ཡིན་པ། ར། རྒྱུ་སྐར་ལབ་དུས་ཙ་ནི་ང་ཚོ་སྐར་མ་འདི་ཚོ་ཆགས་བསྡད་ཡོད་ར། མ་ཡིན་པ། གཟའ་ཡང་མ་ཡིན་པ། གཟའ་ལབ་དུས་ཙ་ནི་ད་ད་ལྟ་དེ་ཉི་མ་བྱས་ར་བ། དེ་ནས་གཟའ་ལྷག་པ། པ་སངས། སའི་གོ་ལ། ཕུར་བུ། འདུག་བྱས་ནས་རིམ་པས་རིམ་པས་ཡོང་བསྡད་ཀྱི་རེད་བ། འོ་དེ་བྱས་ཨ་ནི་འཁོར་སྐར། འཁོར་སྐར་ལབ་དུས་ཙ་ནི་ང་རང་ཚོ་གི་ད་སའི་གོ་ལ་ལ་སྐོར་ར་རྒྱབ་མཁན་འདྲ་ཆ་མཚོན་པ་ཡིན་ན་དེ་ཟླ་བ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་འདྲ་ཡིན་དུས་གཟའ་ཁ་ཤས་ལ་ཡ་འཁོར་སྐར་ཧ་ལས་པའི་མང་པོ་ཡོད་པ་བྱས་དེ་འདྲ་བྱས་ནས་ད་གང་ལྟར་འཁོར་སྐར་ཡང་མ་ཡིན་པ་བར་སྣང་ནང་ལོགས་ལ་ཡ་ཕུང་པོ་ཆུང་ཆུང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། རེད་བ། ཕུང་པོ་འདི་ཚོས་ཀྱིས་ཡང་སུ་ལ་སྐོར་ར་རྒྱག་གི་ཡོད་རེད་ཞུ་བ་ཡིན་ན་ཉི་མ་ལ་སྐོར་ར་རྒྱག་གི་ཡོད་རེད། ཕུང་པོ་འདི་ཚོས་ཀྱིས་ད་ཉི་མ་ལ་སྐོར་ར་རྒྱག་གི་འདུག་བ། ད་འདི་ཕུང་པོ་འདི་ར་བར་སྣང་གི་ཕུང་པོ་ནང་ལ་ཡོད་བསྡད་ཀྱི་ད་སྐར་ཕྲན་ལབ་ཡ་འདི་ཚོ་མང་ཆེ་བ་ཅིག་ང་རང་ཚོས་ཀྱིས་ག་རེ་གི་གཡས་གཡོན་ལ་རྙེད་ཡ་ཡོད་རེད་ལབ་པ་ཡིན་ན་གཟའ་མིག་དམར་དང་གཟའ་ཕུར་བུ་གི་འཁོར་ལམ་གྱི་བར་ལ་ར་བར་ལ་ཡ་རྙེད་ཡ་ཡོད་རེད། ད་ད་ལྟ་ང་ཚོས་ཀྱིས་མཐོང་བསྡད་པའི་ཧྲུག་རྡོག་འདི་ཚོ་ད་ང་རང་ཚོ་སྐར་ཕྲན་རེད་ལབ་ནས་ངོས་འཛིན་བྱས་ན་ཡང་འགྲིག་གི་ཡོད་རེད། ད་འདི་ནང་ལོགས་ལ་ཡ་གསལ་བཤད་གཉིས་པ་དེ་ལ་ཡ། ང་རང་ཚོས་ད་ལྟ་མཐོང་བཞིན་པའི་གི་ཨ་ནི། ད་ལྟ་གཟའ་གི་འཁོར་ལམ་ཅིག་འདུག་བ། འདི་འཁོར་ལམ་འདི་དངོས་ཡོད་རེད་པས་ཞུ་བ་ཡིན་ན་འདི་དངོས་ཡོད་མ་རེད། འདི་ལ་ཡ་ང་རང་ཚོས་གི་བསམ་ཚོད་ཀྱི་ཨ་ནི་ཐིག་ཞུ་གི་རེད་བ། བསམ། ད་དེ་འདྲའི་འདྲ་བོ་ཅིག་གི་ནང་ལོགས་ལ་སྐོར་ར་རྒྱག་གི་ཡོད་རེད། འདི་ང་རང་ཚོས་ཤེས་སླ་བོ་དང་ཨ་ནི་རྟོགས་སླ་བོ་ཡོང་བའི་ཆེད་དུ་ཧ་གོ་ལས་སླ་བོ་ཡོང་བའི་གི་ཆེད་དུ་འདུག་རི་མོ་ནང་ལོགས་ལ་ཡ་སྟོན་བཞག་པ་ཅིག་རེད་མ་གཏོགས་པའི། དངོས་ཡོད་བར་སྣང་གི་ནང་ལོགས་ལ་དེ་འདྲས་ཀྱི་ཐིག་འཐེན་པ་ནང་བཞིན་གྱི་འཁོར་ལམ་དེ་འདྲས་མཐོང་ཡ་ཡོད་རེད་པས་ཞུས་པ་ཡིན་ན་འདི་མཐོང་ཡ་ཡོད་མ་རེད་རེད་བ། ད་འཁོར་ལམ་ག་འདི་རེད་ཞུས་པ་ན་ད་ད་ལྟ་དེ་མདའ་ནག་པོ་ཅིག་གཟིགས་ཀྱི་འདུག་བ། འོ་འདི་ལ་ཡ་ང་རང་ཚོས་ཀྱིས་ནི་འཁོར་ལམ་ལབ་ནས་ཞུ་གི་རེད། འདུག་སེ་བྱས་རེད་བ། འདི་ནས་བརྗོད་གཞི་མཐའ་མ་དེ་ལ་ཡ་ག་རེ་ཞུ་བ་ཡིན་ན་སྐར་རྡོ། པར་ནང་ལ་གཟིགས་པ་ནང་བཞིན་རེད་བ། ཨོ་ཡ། ད་ང་ཚོས་ཀྱི་ཡི་གེ་འདི་ལ་ལྟ་གིན་འདུག་ར། སྐར་ཕྲན་དང་རྒྱུ་སྐར་གས་གཏོར་བྱུང་བའི་ཧྲུག་རྡོའམ་སྣུམ་གཟུགས་ཆུང་ཆུང་དེ་དག་ལ་སྐར་རྡོ་ཟེར། ད་ད་ལྟ་གོང་དུ་ང་ཚོས་ཀྱི་བརྗོད་གཞི་གྲོས་བསྡུར་བྱས་ཟིན་པ་འདི་སྦྱངས་ཟིན་པ་འདི་སྐར་ཕྲན་རེད་བ། ད་སྐར་ཕྲན་དང་རྒྱུ་སྐར་འདི་ཚོ་མར་གས་བྱས་འཐོར་ཡོང་དུས་ཙ་ནས་ཨ་ནི་རྡོ་འདི་ཚོ་ཁ་ཤས་ཡི་རེ་ཁྱེར་བ་ཡིན་ན་ང་ཚོ་གི་འབར་རྫས་བརྒྱབ་པ་ཡིན་ན་ང་ཚོ་ས་ཆ་འདི་ཚོ་ཡིན་ན་མར་གས་བྱས་འཐོར་འགྲོ་གི་འདུག་བ། འདི་ནང་བཞིན་གྱི་བར་སྣང་ནང་ལ་ཡོད་རྒྱུ་གི་སྣུམ་གཟུགས་ཆུང་ཆུང་། སྐར་ཕྲན་དང་རྒྱུ་སྐར་དང་དེ་ཚོ་རིགས་དེ་མར་གས་ཡོང་དུས་ཙ་ནས་ཨ་ནི་ག་ཆགས་ཀྱི་ཡོད་ལབ་ན། རྡོ་ཧྲུག་ཧྲུག་ཆགས་འགྲོ་གི་ཡོད་རེད། ད་རྡོ་རྡོ་གི་གཟུགས་པོ་ཅིག་རེད་བ། དེ་འདྲ་ཡོང་དུས་ཙ་ནས་རྡོ་དེ་ཚོ་ཚང་མ་ཧྲུག་ཧྲུག་ཆགས་ཀྱི་ཡོད། ཧྲུག་ཧྲུག་ཆགས་ཀྱི་ཡོད་དེ་ལ་ཡང་ང་རང་ཚོས་ཀྱི་སྐར་རྡོ་ལབ་ནས་ཞུ་གི་ཡོད་རེད། དེ་བྱས་རེད་བ། ཨ་ནི་སྐར་རྡོ་གི་ད་སའི་གོ་ལ་ཐོག་ལ་ཡ་ད་ང་ཚོ་གནམ་ནས་ཚ་རྒྱུ་གི་རྡོ་དེ་ཚོ་ར། གནམ་ནས་མར་ཚ། ཨ་ནི་ག་ལ་ཡི་རེད། སའི་གོ་ལ་ནང་ལོགས་ལ་ཡ་དོང་དེ་འདྲས་བཟོས་བྱེད་ཀྱི་འདུག་བ། འོ་དེ་ཚོ་རིགས་ལ་ཡ་ང་ཚོས་ཀྱི་ད་སྐར་རྡོ་ལབ་ནས་ལབ་ཀྱི་ཡོད་རེད་ཕུང་པོ་དེ་ལ། ད་སྐར་རྡོ་དེ་ཚོ་ད་ད་ལྟ་པར་རིས་ནང་ལ་གཟིགས་པ་ཡིན་ན་སྐར་རྡོ་ཅིག་གནམ་ནས་མར་ཤུགས་ཆེན་པོ་བྱས་ནས་ལྷུང་ནས་ཡོང་གི་འདུག་བ། འོ་དེ་ཚོ་མར་སའི་གོ་ལ་ནང་ལ་ལྷུང་ཡོང་དུས་ཙ་ནས་ཨ་ནི་དེ་ལ་ཡ་དོང་ཆེན་པོ་ཅིག་བཟོ་གི་ཡོད་རེད། འདི་དོང་ཆེན་པོ་དེ་ལ་ཡ་སྐར་རྡོའི་དོང་ཟེར། ར་སྐར་རྡོའི་དོང་ཞེས་ཟེར་ལབ་ནས་ང་ཚོ་དེ་འགྲེལ་བཤད་ནང་ལོགས་ལ་འཁོད་འདུག་བ། ད་སྐར་རྡོ་ཁ་ཤས་ཅིག་ག་འདྲ་ཡོད་རེད་ལབ་པ་ཡིན་ན་ད་འདུག་བྱས་ནས་མར་གནམ་བར་སྣང་མཐོ་ས་ནས་མར་ཅིག་ཤུགས་ཆེན་པོ་བྱས་ནས་མར་སླེབས་ཡོང་དུས་ཙ་ནས་གས་གཏོར་བྱུང་དུས་ཙ་ནས་མཚམས་རེ་ཁ་ཤས་ག་ཞུ་དགོས་ལབ་ན་སའི་གོ་ལ་དང་དེ་འདྲས་བྱས་ནས་མར་འདྲས་ཐུག་ཡོང་དུས་ཙ་ནས་ར། ཐུག་པ་དང་ད་ག་འདྲ་བར་སྣང་ཁོ་རང་གི་ནང་ལོགས་ལ་ཡ་ཤུགས་ཆེ་དེ་ཆེ་དྲགས་བྱས་ནས་ཁོ་རང་མེ་དེ་བང་ད་མེ་ཚིག་བྱས་འཐོར་འགྲོ་མཁན་དེ་འདྲས་ཡོད། ད་འཐོར་མ་ཐུབ་པ་བྱས། ར་ཁོ་རང་ཕ་ཡི་འདི་ན་ཚིག་མ་ཐུབ་པ་བྱས། ཨ་ནི་ལྷག་མ་འདི་ཚོ་མར་ཅིག་སའི་གོ་ལ་ལ་ཡ་ཚ་ཡོང་དུས་ཙ་ནས་ནི་འདི་ཚོ་གི་དོང་ཆགས་འགྲོ་གི་རེད། ཁ་ཤས་ཅིག་བར་སྣང་ཁོ་རང་ནང་ལོགས་ལ་ཡ་མར་ལྷུང་བསྡད་པའི་དུས་ཚོད་ཤོར་བ་མར་འཛར་བསྡད་པའི་དུས་ཚོད་དེ་ལ་ཡ་ཨ་ནི་ཁོ་རང་གི་དྲོད་དང་དེ་འདྲས་ཀྱི་རྐྱེན་གྱིས་ཨ་ནི་ཁ་ཆེ་བོ་ལ་ན་ཚིག་འགྲོ་བྱས་ཐལ་བ་ལ་འགྱུར་འགྲོ་གི་རེད། ཁ་ཤས་རིགས་དེ་ཐལ་བ་ལ་འགྱུར་མ་ཐུབ་པ་སོང་ཙང་ཨ་ནི་རྡོ་རིགས་དེ་མར་སའི་གོ་ལ་ལ་འཛར་དུས་ སའི་གོ་ལ་ལ་ཡ་དོང་ཆེན་པོ་བཟོ་དགོས་རེད། འདི་དོང་དེ་ལ་ཡ་ང་ཚོས་ཀྱི་སྐར་རྡོའི་དོང་ག་བྱས་ནས་ཞུ་བ་རེད། སྐར་རྡོ་དེ་ཚར་བ་སོང་ཙང་དོང་དེ་ཆགས་རེད་བ། དེ་འདྲ་ཡིན་དུས་སྐར་རྡོའི་དོང་ཞུ་དགོས་རེད། ད་འདི་ལ་ཡ་ང་རང་ཚོ་གི་ལོ་རྒྱུས་མང་པོ་ཡོད་རེད་བ། ད་འདི་དོང་འདི་ཚར་ཡོང་དུས་ཙ་ནས་གཡས་གཡོན་ས་ཆ་ག་བ་ལ་ཚར་བ་ཡིན་ན་དེ་ལ་ས་ཆ་དེ་ལ་གཏོར་བཤིག་ཆེན་པོ་ད་འགྲོ་ཡ་ཉག་གཅིག་བྱས། འདི་མ་ཟད་པའི་ད་ང་རང་ཚོ་སྔོན་མ་དུས་ཚོད་ལ་ཡ་གཏུམ་འབྲུག་རེད་བ། གཏུམ་འབྲུག་ལབ་དུས་ཙ་ནས་ཨིན་སྐད་ནང་ལོགས་ལ་ཡ་ཌའི་ནོ་སོར་ཞུ་རེད་བ། ད་ཌའི་ནོ་སོར་གྱི་ཨ་ནི་གཏུམ་འབྲུག་དེ་ཚོ་མེད་པ་ཆགས་དགོས་པའི་རྒྱུ་མཚན་གཅིག་འདི་དུས་ཚོད་གཅིག་ལ་ཡ་སའི་གོ་ལའི་ཐོག་ལ་ཨ་ནི་སྐར་རྡོ་ལྷུང་བའི་རྐྱེན་གྱིས་སྐར་རྡོ་དེ་མར་འཛག་པའི་རྐྱེན་གྱིས་ཨ་ནི་འདིའི་གཡས་གཡོན་ལ་ཡོད་པའི་གི་ཨ་ནི་གཏུམ་འབྲུག་ཚང་མ་མེད་པ་ཆགས་རེད་ལབ་ཡ་གི་ང་ཚོས་ཀྱི་ལོ་རྒྱུས་ནང་ལོགས་ལ་ངོས་འཛིན་བྱས་བསྡད་ཀྱི་འདུག་བ་ཁ་ཤས་ཅིག་སློབ་ཚན་འདི་ད་ག་རང་མཇུག་སྒྲིལ་བ་ཡིན། ཕལ་ཆེར་གསན་པ་པོ་ཡོངས་ཀྱིས་ཨ་ནི་བརྙན་ཐུང་འདི་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།